རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དུས་གསུམ་བདེ་ལེགས། ད་ང་ད་ལྟ་རེད་བ། དབང་འདུས་ལ་རེ་བ་ཞིག་བཏོན་ཡོད་པ། དབང་འདུས་ཕ་གིར་སྐད་ཆ་ཞིག་དྲི་བ་འགྲོ་ཡ་ཡིན། ཨ་ནི་ལོ་ཊ་རི་ཞིག་ཉོས་དང་ལབ་ཡ་ཡིན་པ་དབང་འདུས་ལ། ཨ་ནི་དེ་དང་མཉམ་དུ་ཆབས་ཅིག་ལ་མི་མང་ཚོ་ཡི་སེམས་ཤུགས་བྱས་ནས་ལོ་ཊ་རི་གཟིགས་རོགས་གནང་ཞུ་ཡ་ཡིན། པ་རའི་སི་དཔེ་ཡག་པོ་འདུག་ཨང་ཀི་བྱ་དགའ་དཔེ་ཡག་པོ་རག་འདུག་ཡ་ད་དང་པོ་ང་ལ་ཊི་ཀེ་ཊི་འདི་རག་རོ། ཨ་ནི་ལམ་སང་ངོ་ཤེས་པ་གཉིས་ལ་སྐད་ཆ་བཤད་རག་སོང་། ཁོང་ཚོ་གཉིས་ཀས་ལམ་སང་ཉོས་སོང་། ཐུགས་རྗེ་ཆེ། ཨ་ནི་ངའི་སྨོན་ལམ་ཡོད་ད། ཐོབ་པའི་གི་སྨོན་ལམ་ཡོད། ཨ་ཅག་མཁའ་འགྲོ་དང་ཁོ་གཉིས་ཅང་ཟེར་ད། ད་ང་ད་དམིགས་བསལ་ནམ་རྒྱུན་འདི་ཐོབ་ངེས་དེ་མེད། ཡིན་ནའི་ག་དུས་ཡིན་ནའི་ཅིག་སྟོང་པ་མེད་ཟེར་ཕྱིན་ཅིག་ཉོ་གི་ཡོད་རོ། སེམས་པའི་ཁྱད་པར་འདྲ་བོ་རེད་མ་རེད། ཨོ་ཁེ། ད་དབང་འདུས་སྐད་ཆ་བཤད། It's good. ཨོ་ཁེ། ད་ང་དབང་འདུས་ལ་སྐད་ཆ་ཞིག་དྲིས་ཡ། ད་རིང་རེ་བ་ཞིག་བཏོན་ཡོད་ཁྱེད་ལ། དབང་འདུས་ལགས་ལ་རེ་བ་ཞིག་བཏོན་ཡ་འདུག་ཆེ་ཁ་སང་། རེ་བ་རྒྱག་རེ་སྐུ་མཁྱེན་ལགས། ག་རེ་སྐུ་མཁྱེན། ཁ་སང་ང་ཚོ་ཀོན་སར་ཊི་འགྲོ་ཡ་ཊི་ཀེ་ཊི་ངས་མངགས་ཡིན་ལབ་སོང་ཨ། སྤྱི་ཟླ་10པའི་ཏ་རིག་18ལ། ཨོ་འདི་ཊི་ཀེ་ཊི་སླེབས་སོང་ཆེ། དེ་སྐོར་ངས་ཀེམ་ར་དེ་འདྲ་ཀྱོག་ཀྱོག་རུ་ཞིག་དེ། It's good. ཊི་ཀེ་ཊི་སླེབས་སོང་། ཨ་ནི། ང་ཚོ་མི་ད་ག་ཚོད་དེ་ཊི་ཀེ་ཊི་འདི་ག་སླེབས་སོང་ཆེ། ཊི་ཀེ་ཊི་སིཊ་ནམ་བར་དང་མཉམ་དུ་ཊི་ཀེ་ཊི་མངགས་རྒྱུ་འདི་དེ་རེད། ཨ་ནི་ཁོང་ཚོས་ཀྱི་ད་ལྟ་ཊི་ཀེ་ཊི་འདི་གང་ག་ཅི་རེད་ལབ་ན་ཀོན་སར་ཊི་ཁྱེད་ཧ་གོ་སོང་ཨ། ནི་ཁ་སང་ལབ་སོང་ཨ། Tibet United Band གི་ག་རེ་འདུག་ཀོན་སར་ཊི། མིའུ་ཟིག་ཀོན་སར་ཊི་གི་ཊི་ཀེ་ཊི་བཏོན་ཚར་རེད། སྔོན་ནས་བཏོན་ན་སྒོར་མོ་45རེད། ཕོར་ཨོར་ལ་བཏོན་ན་སྒོར་མོ་50རེད། ད་ངས་ཁ་སང་ཉི་མ་བརྙན་ཐུང་ཅིག་བཟོས་ཡོད་རེད། མའི་ཀྲོ་ཕོན་དེ་དོ་ཕ་ནི་པ་ཏ་དེ་ཤ། ཨ་ནི་དེ་མཉམ་དུ་ལ་ཁོང་ཚོས་ང་ལ་ལོ་ཊ་རི་ཅིག་བཙོང་ཡ་བཏང་ཤག་ཨ་ནི་དེ་ནས་ཅིག་ཉོ་གི། དང་པོ་ག་ནི་རྔན་པ་ག་རེ་རག་གི་མི་ཤེས་ལབ་དགོས། འོ་ད་ཁྱེད་རང་ལྟ་གི་ཡིན་པས། Tibet United Band གི་ལོ་ཊ་རི། ཡག་པོ་བཟོས་འདུག་ཊི་ཀེ་ཊི་དང་། First prize. སྒོར་མོ་ག་ཚོད་སྤྲད་འདུག་སྒོར་མོ་1000། Wow. Second སྒོར་མོ་500། Third སྒོར་མོ་300། བཞི་པ་དེ་སྒོར་མོ་200རག་གི་འདུག་ཨ་ནི་ལྔ་པ་དེ་སྒོར་མོ་100། ཡེ། ད་ཁྱེད་རང་ཐོབ་ཡ་ལ་ཅན་སི་ཡོད་རེད། ཊི་ཀེ་ཊི་ཉོ་གི། ལོ་ཊ་རི། ཊི་ཀེ་ཊི་གཅིག་ལོ་ཊ་རི་སྒོར་མོ་10གནས་ཀྱི་འདུག་ཡ། གཅིག་རང་གཅིག་རྐང་གཅིག་ལ་སྒོར་མོ་10རོ། སྒོར་མོ་10། ཨོ་ཆེན་པོ་འདུག་ད། ཨེ་མཐོང་སོང་ཨ། རྔན་པ། ག་ཚོད་འདུག་ད་དེ་ལ། འོ་འདི་ད་ལྟ་མ་རེད་ཨ་སྐུ་མཁྱེན། གཅིག་གཉིས་གསུམ། གསུམ་ཙམ་ཉོ། གསུམ། གསུམ་ཙམ་ཉོ་གི་ཡིན། གཉིས་ཉོས་ནི་ལྔ་ཆར། སྒོར་མོ་500ག་ཅིག་ཐོབ་པའི་ཅན་སི་ཡོད་རེད། མང་དྲགས་སྒོར་མོ་500། ང་མང་དྲགས་ཡོད་མ་རེད། ཁྱེད་ཀོན་སར་ཊི་སླེབས་མེད་པ། ཨོ་ཁེ། ང་ནས་ཀྱི། Okay, thank you. Yay, merci. Thank you. ཐུགས་རྗེ་ཆེ། དངོས་གནས་ར། ཨོ་ཁེ། ང་ལམ་སང་ཀོ་བུར་ད། དང་པོ་ཁ་སང་ཉིད་ཀྱིས་ང་རང་ངོ་ཤེས་པར་དྲིས་ཡིན་པ། ཨ་ཅག་མཁའ་འགྲོ་གིས་གཉིས་ཉོ་དགོས་ལབ་སོང་། ཨ་ནི་སྐྱིད་མོ་གཅིག་ཉོ་གི་རེད། ཨ་ནི་ད་ང་གཞན་དག་དྲིས་ཡ་རག་མ་སོང་། ཨ་ནི་ང་དབང་འདུས་ཉོ་གི་ལབ་སོང་ཆེ། ཐུགས་རྗེ་ཆེ། རྔན་པ་དཔེ་ཡག་པོ་འདུག་ཨ། ཡང་དྲང་པོ་བཤད་ན། ཨང་ཀི་དང་པོ་ལ་1000ཡོད་རེད་ད་ལོ། 1000། ཁྱེད་རང་ལྔ། ཨ་ནི་ཁྱེད་རང་གི་མིང་དང་ཊེ་ལི་ཕོན་ནམ་བར་འདི་བར་བྲིས་རོགས་བྱ་ལོ། ཨོ་ཁེ། ད་དང་པོ་ང་ས་འདི་གི་མིང་འདི་ནས་འགོ་བཙུགས་ཡིན་ད་ལོ། གཅིག་གཉིས། ཨ་ཅག་མཁའ་འགྲོ་གཅིག་སྐྱིད་མོ། ཨ་ནི་འདི་ནས་མ་ལྔ་ཁྱེད་རང་ལ་རེད། གཅིག་གཉིས་གསུམ་བཞི་ལྔ། ཡེ། ད་གཉིས་ལྷག་ཤག་གཉིས་འདི་སུ་ལ་དགོས་པས། ཡིན་ནའི་འདི་ད་དུང་ཁོང་ཚོ་ལ་བཙོང་ཡས་མང་པོ་ཡོད་རེད། ང་ལ་ཁ་སང་སྐད་ཆ་དྲིས་སོང་ཡ། ཨ་ནི་ཨ་ཅག་ཊི་ཀེ་ཊི་བཏང་ཡོང་གི་ཡིན། སྐུ་མཁྱེན་ལོ་ཊ་རི་བཙོང་ཡ་ཡོད་རེད་དེ། ཁ་ཤས་ཤིག་བཏང་ཡོང་གི་ཡིན་ལབ་སོང་། སྐུ་མཁྱེན་མང་པོ་མ་བཏང་ང་ང་ཞེད་ཀྱི་འདུག་ལབ་ཡིན། ང་ག་པར་བཙོང་ག་འགྲོ་རོགས་པ་མ་རེད། ཨ་ནི་ད་དེ་དབང་འདུས་ལ་སྐད་ཆ་ཡག་པོ་ཞེ་པོ་ཞིག་དྲིས་ར་སོང་། Sehr gut. ཐུགས་རྗེ་གནང་། ཡ། ཊུན་བཏང་བ་རེད་པེ་ཅག་ཊུན་ང་ལ་ཊུན་བཏང་བ་མ་རེད། སྐུ་མཁྱེན་ག་བས་ང་ལ་ཀེ་ཤི་ཀེ་ཤི་ཀེ་ཤི། I love cash. ང་ནོ་དེ་གི་བཏང་མ་ཐུབ་ཡ། ང་ད་ང་གཉིས་གཅིག་པ་རེད། བཏང་བ་མ་རེད་ཡ། ད་གང་ཅི་ཁྱེད་རང་ལྔ་ཉོས་རེད་ད་རོ། ཨོ་ཁེ། ངེད་ཀྱི་ལྔ་དེ་གཉིས་ཁྱེད་རང་སྤྲད། གཅིག་གཉིས། ཨ་ཅག་མཁའ་འགྲོ་གཅིག་སྐྱིད་མོ། 18. Oktober. Oh ja, stimmt. 18། ཏ་རིག་18། ཕྱི་ཟླ་10པའི་ཏ་རིག་18ལ་རེད་ཀོན་སར་ཊི་དེ། དེ་འོན་ཏེ་སྐད་ཆ་ཡག་པོ་དྲིས། ག་ཡིས་ན་ད་ཁ་ཤས་ཀྱིས་ཡང་སྐད་ཆ་དྲི་གི་འདུག་དང་པོ་སྐད་ཆ་དྲི་མཁན་རག་སོང་བ། ཀོན་སར་ཊི་དེ་ག་དུས་རེད་པས་ལབ་ནས། དེ་གཉིས་ལ་ངས་བརྙན་ཐུང་ཅིག་བཟོས་ད་བཟོས་ཡོད་རེད། བི་ཌིའོ་ཞིག་ཨོ་ཁེ། དེ་དང་པོ་གཉིས་པ་དེ་ནས་འགོ་བཙུགས་དགོས་རེད་ད་ར། གཅིག་གཉིས། ཨ་ཅག་མཁའ་འགྲོ་གཅིག་སྐྱིད་མོ། ལྔ་དེ་ཁྱེད་རང་ལ་རེད། ཁྱེད་རང་འདི་ནས་སྔགས་ཁྱེད་རང་བསྐོར་རོགས་གནང་། ལན་བྲིས་ནས་བསྐོར་ཡ་རེད་ལོ། འདི་གང་ཉ་ཆ་མཁའ་འགྲོ་ཁོང་ཚོའི་མིང་བྲིས་ནས་བཞག་གོ། ཨང་ཀི་འདི་ནས་འགོ་བཙུགས་འདུག་ངའི་ཊི་ཀེ་ཊི་དེ་ལོ་ཊི་རི་དེ་532་ནས། 532། འཇོག་ཚ་པོ་ཤག་32་མ་རེད། 532། 528་ཨ་ཅག་མཁའ་འགྲོ། 524་སྐྱིད་མོ། ད་ངས་འདི་སྒང་ནས་བསྐོར་ཡིན་པ། ཨོ། ཁྱེད་རང་ལྔ་བསྐོར། ཨ་ལེ་འདི་བསྐོར་ཡ་མ་རེད་དོ། ངས་ནོར་སོང་ད་བེ་ས་སོ། ད་ག་ཡོད་མ་རེད། འདི་འདི་འདི་བྱས་བསྡད་འོང་དུས། Very sad. དེ་འདྲས་ད། ག་ད་ཆོད་ནི། ཁྱེད་རང་ལྔ་བསྐོར་ལོ། བདུན་དགོས་མ་རེད། ཁྱེད་རང་ལྔ་དེ་འདྲས་རེད་དེ་དེ་འདྲས། མིང་བྲིས་ཚར་བ། ངས་ད་གིན་ནོར་སྐྱོ་བསྐོར་སོང་། ད་གང་ཅི། འདི་ནས་འགོ་བཙུགས་དར་བ་ཨ་ཅག་མཁའ་འགྲོ་ལ། 532། 528་ཨ་ཅག་མཁའ་འགྲོའི་ནམ་བར་རེད། 524་སྐྱིད་མོ། ཡང་འདུག་སེ་དྲང་པོ་ཕྱིན་འགྲོ་དགོས་ར། ཊི་ཀེ་ཊི་སྒང་ནས་བསྐོར་བ། ཡང་གཞུག་མ་ཐོབ་ན་བའི་སོ་སོ་ཡག་ག་དེ་ཅི་བྱ་ལ་ཡ་མེད་པ་བྱེད་ར། འདུག་སེ་ཡིན་ད། ད་ག་སེ་ལ་ཡ་ང་ཚོ་རོགས་པ་ཨེ་འདྲ་ལ་ངན་དེ་འདྲ་ད་མ་རེད་ར། ཡ་ཡིན་ན་ཡང་འདུག་སེ་དྲང་པོ་ཕྱིན་འགྲོ་དགོས་ར། གཅིག་གཉིས་གསུམ་བཞི་ལྔ། ཡ། ད་ད་དེ་ལ་མིང་བྲིས་འོ་ར། ཡ་དེ་ཕྱེད་ཀ་དེ་ང་ལ། ཡ་ཕྱེད་དེ་ཉ་ཡ་ད་ངས་ད་གིན་ནོར་སོང་འདི་བསྐོར་ཡ་མ་རེད། འོ་ན་ཕྱེད་ཉ་མ་རེད་ད། ཨ་ཡ་ཕྱེད་དེ་ཉ་འོ་ཡ། ད་ཁྱེད་རང་མིང་ག་རེ་བྲིས་ན་བྲིས། ཊེ་ལི་ཕོན་ནམ་བར་དེ་གལ་ཆེན་པོ་རེད། མིང་ཀོམ་པི་ལི་ཀེ་ཊི་མ་བྱེད་ལོ། ཡ་ང་ཚོ་ཕ་གི་ང་ཚོ་ཕ་གི་ཡོད་ན་ད་དེ་འདྲའི་མཚམས་མཚམས་ལ་སོ་དེ་ཡ་རག་མ་རེད་བ། ཡིན་ན་ད་རིང་ད་ང་ཚོ་བསྡད་ཀྱི་རེད་བ། ཡ་དེ་ཊི་ཀེ་ཊི་དེ་དོན་དག་ལོ་ཊི་རི་དོན་དག་ལ་ཉི་མ་ང་ཚོ་བསྡད་ཡིན། ཨང་ཀི་ལྔ་པ་བར་དུ་འདུག་ལྔ་པ་ཡི་སེམས་ཤུགས་ཆག་ཡ་མི་འདུག་སྒོར་མོ་100་རག་གི་འདུག་བས། ཁྱེད་རང་ཚོ་གལ་སྲིད་ལོ་ཊི་རི་གཏོང་འདོད་ཡོད་ན་རེད་བ། ད་དུང་ལོ་ཊི་རི་བཙོང་ཡ་ཡོད་རེད། ལོ་ཊི་རི་འདུག་འབྲེལ་བ་གནང་ས་དེའི་ཊེ་ལི་ཕོན་ནམ་བར་གཉིས་བ་དེ་བཞག་མ་གཞི་འདི་རང་ལ་འདུག་ངས་དེ་འདྲས་ཀློག་བཞག་དགོས་ར། མཚམས་མཚམས་མི་འདྲས་བཞག་དགོས་ལ་བྱས་ཡང་བཞག་ཡ་རག་མི་འདུག་ཨ། ཊེ་ལི་ཕོན་ནམ་བར་འདིར་བཞག་དགོས་ཀྱི། ཀོན་ཊེག་ནམ་བར། 0789297160། 078 929 71 60། ཊི་ཀེ་ཊི་ལྔ་ནི་རེད། ལོ་ཊི་རི་ཉོ་མཁན་ཡིན་ནི་རེད་རོ། གལ་སྲིད་ཁོན་སར་ཊི་ཕེབས་ཡ་མ་རག་ན་ལོ་ཊི་རི་རྩེ་ན་འགྲིག་གོ་ར། ད་ཞལ་འདེབས་དང་མཉམ་དུ་འགྲོ་གི་རེད་ད་མ་ར། རྐང་རྩེད་སྤོ་ལོ་ལ། ད་གཉིས་ལྷག་ཡོད་སྟེ། ཨང་ཀི་ལྔ་ནམ་བར་500་དང་496་ཤག་གཉིས་ལྷག་མ་དེ། ད་ང་ད་རེས་འདི་ནས་མར་འགྲོ་ཡ་ཡིན་པ་ད་རྒྱལ་ས་ལ། འདི་མེད་ན་ང་རང་ཉོ་ཡ་རེད་ཆེ་ལགས། ད་ང་ཤེས་མི་ལ་སྐད་ཆ་དྲིས་ཡ་དེ་དཔེ་འཚེར་པོ་དེ་ཡ། སོ་སོ་ངོ་རྒྱུ་ངོ་ཤེས་པ་འགྲིག་པོ་ལ་དྲིས་རོགས། ད་དེ་ང་ཚོ་ཊི་ཀེ་ཊི་རེད་དེ་ཊི་ཀེ་ཊི། ཊི་ཀེ་ཊི་ཡོད་རྫིག་པོ་བཟོས་ཤག་ས་གནས་བན་རྐང་རྩེད་སྤོ་ལོ། སྤོ་ལོ་མ་རེད་སྤོ་ལོ་ཚོགས་ཆུང་གི་རྒྱན་ཤོག་ས་ཆ་དེ་མིང་ཉི་མ་ཉེ་གཅིག་ལ་ཚར་ཉན་རྒྱུ་ལ་ཡིན་ད་ར། Glärnischstrasse 5, 8820 Wädenswil། ཁུལ་ཏུར་ཧ་ལེ་རེད་ཤག་ས་ཆའི་མིང་ལ་ཟེར་ད། གཞས་པ་གཞས་མ་དེ་ག་ལན་ཏིན་མིང་བྲིས་རྒྱུ་དེ་གཅིག་ཀློག་བསྟན་འཛིན་དཔལ་སྒྲོན། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོལ་མ། བསོད་ནམས་སྟོབས་ལྡན། འཆི་མེད་དབང་། འཇམ་དབྱངས་ཇེག་ཧོ་སི་ཊི་རེད་ཤག་ཨོ་ཁེ། འོ་འདི་ཞུ་ངེས་ནོ་སོ། ཨ་ཡི་གེ་མིང་ཡོད་བྲིས་དེ་ཤག་ཡ་ཤི་པེ་སར་གཅིག་བྲིས་ཡོད་ན། ཨ་ནི། དེ་རེད་ཤག་ད་དང་པོ་ཊི་ཀེ་ཊི་དེ་དེ་བ་ལ་ལོ། དང་པོ་འབྱོར་སོང་ཊི་ཀེ་ཊི། ད་ང་ཨ་ཅག་མཁའ་འགྲོ་ཁོང་ཚོའི་དེ་མིང་དེ་བྲིས་ཡ་ཡིན། ཨ་ཅག་མཁའ་འགྲོ་ལ་532། 528། སྐྱིད་མོ་524། འདི་བ་དེ་ཚོ་དབང་འདུས་ག་ཅེ་རེད། ནམ་བར་གཅིག་རེད་ཤག་མ་འདྲ་མ་འདྲ་འདྲ་བོ་བཞག་ཤག་ད་འདི་ལྷག་ཤག་དེ་གཉིས་ལྷག་འདུག་ཨ་ནི་ད་འདོད་དགོས་ཡོད་ན་སྐུ་མཁྱེན་ཊི་ཀེ་ཊི་དགོས་ངེས་ཡོད་ན་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ཞུ་ཡ་ཡིན་འདུག་1000་ཐོབ་ན་ཡང་སོབ་སོ་ར་རྒྱ་གར་ཞིག་འགྲོ་ཡ་རག་རེད། ཨིན་ཌི་ཡ། ཐེབས་ཆག་ཅིག་ཡོད། སྤུན་ཀྱག་ཐུག་ཡ་ཡོད་འགྲིག་གོ་ར། ད་སྒོར་མོ་800་ལ་ཊི་ཀེ་ཊི་རག་གོ་ར་དུས་སང་ཨ་ད། སྒོར་མོ་700་ལ་ཊི་ཀེ་ཊི་རག་གི་འདུག་རྒྱ་གར་འགྲོ་ན། I'm going India, okay? When I win this. Okay. འོན་ཏེ། ཁྱེད་རང་ང་དེ་ནས་ཐོབ་ན་ང་ལ་གཅིག་སྤྲད་རོགས། དཔེ་ཡག་པོ་བྱས་སོང་། འདི་ཐུགས་རྗེ་ཆེ་ལོ། ཁོན་སར་མ་ཡོང་ནས་ཊི་ཀེ་ཊི་བཏོན་ནས་བཀའ་དྲིན་ཆེ། ང་རང་གི་ཐོག་ནས་ཁྱེད་རང་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ་ལགས། གནང་རོགས་གནང་། ཁྱེད་ཡིག་གཟུགས་དཔེ་ཡག་པོ་འདུག་སྐྱིད་མོ་དང་ཨ་ཅག་མཁའ་འགྲོ། ཨ་ཅག་མཁའ་འགྲོ་གཉིས་ངས་བྲིས་པ། ཁྱེད་བྲིས་པས་ངས་བྲིས་པ། ཨོ་ཁེ། འདི་ང་རང་གཞུག་གུར་བྱེད་ཀྱི་ཡིན། ལགས་སོ། ད་དབང་འདུས་ཁ་ཤས་བསྟན་ད། དབང་འདུས་ཁ་ཤས་འདི་རེད། དབང་འདུས་ཊི་ཀེ་ཊི་ལྔ་ཏོག་ಒಂದು ಏಳು ಮೂರು ನಾಲ್ಕು ಐದು ལབ་རེད་ལྔ། ཕོམ། ཕའིབ་ཕོམ་ད་ཐོབ་པར་ད་ཁྱེད་རང་ལྟ་གི་ཡོང་ས་ལ། འདི་ང་ཁྱེར་འགྲོ་རེད། ཁོང་ཚོ་འགྲོ་དུས་ཁྱེར་འགྲོ་ཡ་རེད། ཁྱེད་བ་ལ་མིང་རྒྱབ་ལོགས་མིང་བྲིས་ད་དབང་། ཁྱེད་མིང་བྲིས་ད། ཨོ་ཁེ། འདི་རྒྱབ་ལོགས་ལ་ཨ་ཅག་མཁའ་འགྲོ་ཁོང་ཚོའི་མིང་བྲིས། ང་འདི་ཨ་ད། གཉིས་ལྷག་ཤག་བཙོང་ཡ། སྐྱེས་པ་ལ་ང་ཉོས། ཐུགས་རྗེ་ཆེ་ལོ། Thank you. སྐྱིད་པོ་རེད་ཤག་དེ་མི་ལ་འདི་སྐད་ཆ་དྲིས་འཚེར་པོ་འདུག་སོ་ཨ་ནི་བརྙན་ཐུང་གལ་སྲིད་འདི་ཨིན་ཕོར་མེ་ཤན་ཡག་པོ་འདུག་བསམ་ན་ཨ་ནི་སྐུ་མཁྱེན་ཤེར་གནང་རོགས་གནང་ཞུ་ཡ་ཡིན་འདུག་ཤེར་དང་ལའིཀ་ཀོ་མེན་ཊི་ཀྱང་སོ་སོ་འདོད་པ་རེད། མང་ཆེ་གིས་འབྲི་གི་མི་འདུག་ར། འབྲི་མཁན་ཡག་པོ་འབྲི་མཁན་གང་འབྲི་གི་ཡོད་ནས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ག་ཡི་ལབ་ན་དུས་ཚོད་ཅིག་བཏོན། ཁ་ཤས་ནི་ཀོམ་པུ་ཊར་རྩར་འགྲོ་འབྲི་ག་འགྲོ་བར་ཁ་ཤས་ནི་ཕོན་ནས་འབྲི་དགོས་ར། སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་ད་ཨ་ད་ཧ་གོ་མ་སུད་སི་གནམ་འདི་ཁ་སང་འདི་བ་ལ་ནི་དགུན་ཁ་ནང་བཞིན་ཞོགས་ཀས་དགོང་དག་ཡ་ཡོད་གྲང་མོ་འདུག་ཨ་ད་གནམ་གཤིས་ཡག་པོ་འདྲ་ཞིག་སྟོན་བསྡད་ཤག་ཨ་ད་གནམ་གཤིས་འདིར་ཤག་ནའིས་ནའིས། ཁ་སང་སྦལ་ཀོན་འདི་གཙང་མ་བཟོས། དཀོན་མཆོག་ཡ་ཡོད་ཤི་ན་ཚ་པོ་ཆགས་ཤག་ཆར་རླུང་རྒྱག་ར། མེ་ཏོག་དེ་ནས་མང་པོ་མར་འཛག་ཤག་ས་ལ་ཆ་མ་ཆག་ཡ་ཐེངས་གཉིས་བཟོས་ཡིན་པ། ཤིང་བི་གསར་པ་དེ་ནས་ཀྱི་ཁ་ཤས་ཤིག་སྐྱེས་ཤག་བས།